སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མོ་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ཅེས་བྱ་བ་གསུངས་ཏེ། དེ་ཡང་ཉན་ཐོས་དང་རང་སངས་རྒྱས་ལྟར་དུ་སྲིད་པ་ཁམས་གསུམ་འཁོར་བའི་སྐྱེ་བ་རྒ་བ་ན་བ་འཆི་བ་དང་། ཚ་གྲང་བཀྲེས་སྐོམ་སློང་མོ་སྐོར་སྐྱོད་ལ་སོགས་པ་ལྟ་བུའི་སྡུག་བསྔལ་བརྒྱ་ཕྲག་སྟོང་ཕྲག་མང་པོ་གཞོམ་པར་སྤོང་བ་བྱེད་པར་འདོད་ཅིང་། ཡང་བྱང་ཆུབ་སེམས་དཔའ་རྣམས་ཀྱི་དགོངས་པ་ལྟར་དུ། ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ལུས་དང་སེམས་ལ་ཡོད་པའི་མི་བདེ་བ་སྡུག་བསྔལ་དེ་དག་ཐམས་ཅད་ཕར་བསལ་བའམ་སྤོང་བར་འདོད་པ་དང་ནི། དེ་ཡང་བདེ་བ་གནས་སྐབས་མངོན་མཐོ་ལྷ་མིའི་གི་ལུས་རྟེན་ཐོབ་ཏུ་ཚེ་རིང་བ་ནད་མེད་པ་ལོངས་སྤྱོད་ཆེ་བ་དབང་ཐང་ཡོད་པ་ལ་སོགས་པ་ལྟ་བུ། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་ཟག་པ་མེད་པའི་བདེ་བ་སོགས་བདེ་བ་མང་པོ་བརྒྱ་ཕྲག་སྟོང་ཕྲག་མང་པོ་ལ་བདག་རང་དང་སེམས་ཅན་གཞན་རྣམས་ལོངས་སྤྱོད་པར་འདོད་པའི་གང་ཟག་དེ་ཉིད་ཀྱིས་ཀྱང་། སྨོན་འཇུག་གི་བྱང་ཆུབ་སེམས་བསྐྱེད་འདི་ཉིད་ནི་དུས་རྟག་ཏུ་རང་གི་རྒྱུད་ནས་ཕར་གཏོང་བར་མི་བྱ་ཞེས་སྤོང་བར་མི་བྱ་ཞེས། དེ་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་སེམས་བསྐྱེད་ཀྱི་སྡོམ་པ་ཐོབ་པའམ་སེམས་བསྐྱེད་པའི་སྐལ་བ་དང་ལྡན་ལེ་ཡིན་ན་དེ་ཉིད་དམ་པོར་བྱས་ནས་འཛིན་ནས་མི་ཉམས་པ་བྱ་དགོས་ཞེས་པའི་དོན། དེས་ན་གཏོང་བར་མི་བྱ་ཞེས། ད་གཉིས་པ་མི་ལྡན་གནས་འགྱུར་བའི་ཕན་ཡོན་བསྟན་པ་ནི། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་ཞེས་པ་སྟེ། དེའང་གཞན་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། ཐོབ་པར་གྱུར་ན་ཅི་མ་རུང་སྙམ་པ་ལྟ་བུའི་སྨོན་པ་ཡི་བྱང་ཆུབ་ཀྱི་སེམས་ཙམ་དང་སྨོན་པ་སེམས་བསྐྱེད། དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ལམ་ཕར་དུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་ཚུལ་བཞིན་དུ་འཇུག་པར་བྱ་ཞེས་པ་ལྟ་བུ། འཇུག་ནུས་ན་ཅི་མ་རུང་སྙམ་པ་ལྟ་བུ་འཇུག་སེམས་ཙམ་དང་འཇུག་པ་སེམས་བསྐྱེད་དེ། སྨོན་འཇུག་གི་བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་དུས་སྐབས་འགའ་ཞིག་ལ་སྐྱེས་པར་གྱུར་པའམ་ཐོབ་པར་གྱུར་ཏེ་རྙེད་པར་གྱུར་ནས་ཡིན་ན། དེ་ནས་དེ་ཡི་དུས་ཚོད་སྐད་ཅིག་མ་གཅིག་གིས་དེ་སྔའི་ཕན་ཆད་ཁམས་གསུམ་འཁོར་བ་བཙོན་ར་ལྟ་བུའི་ནང་དུ། ལས་དང་ཉོན་མོངས་པ་ལྕགས་སྒྲོག་དང་ཐག་སྒྲོག་ལྟ་བུའི་ཡང་ནས་ཡང་དུ་དམ་པོར་བསྡམས་པར་གྱུར་པའི་ཉམ་ཐག་པའི་འཁོར་བའི་སེམས་ཅན་ཐ་མལ་པ་ག་འདྲ་མི་དགོས་ག་འདྲ་ཅིག་ཡིན་ན་དེ་རྣམས་བདེ་བར་གཤེགས་པ་རྫོགས་པའི་སངས་རྒྱས་ཀྱི་སྲས། ཐུགས་སྲས་ཞེས་བྱ་བ། མིང་གི་སྒོ་ནས་ཡང་བརྗོད་པར་བྱ་བ་དེ་མིང་འཕོ་བའི་ཡོན་ཏན་རེད། མིང་གཞན་དུ་འགྱུར་བས་མ་ཟད་པ། དོན་ཡང་གནས་འགྱུར་བ་ཡིན་པ་སྟེ། འཇིག་རྟེན་གྱི་ལྷ་ཚངས་པ་དང་བརྒྱ་བྱིན། སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་ཁམས་ཀྱི་རྒྱལ་ཕྲན་ལ་སོགས་པའི་མདོར་ན་ལྷ་དང་མི་ལ་སོགས་པ་སྟེ། ལྷ་མ་ཡིན་དང་བཅས་པ་ཐམས་ཅད་ཀྱིས་ཀྱང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཟིན་པར་གྱུར་པའི་སེམས་ཅན་དེ། ག་འདྲ་མི་དགོས་ག་འདྲ་ཅིག་ཡིན་ན་དེའི་ཡན་ལག་གི་དམེ་ཤུལ་རྐང་པའི་མཐིལ་ལ། དེ་ནས་སྤྱི་བོའི་གཙུག་གི་ནོར་བུས་གཏུགས་ནས་ཕྱག་བྱ་བ་ཉིད་དུ་འགྱུར་བ་ཡིན་པ་སྟེ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ་སྐྱེས་པ་དེའི་སྐོར་ལ་ཕྱག་འཚལ་ལོ་ཞེས་བྱ་བ་གསུངས་པ་ལྟ་བུ། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་བསྐྱེད་དེ། རང་དང་གཞན་གྱི་རྒྱུད་ན་མ་ཤེས་པ་རེད། དེ་སྔོན་ཕན་ཆད་ད་ཅིག་ཤེས་པ་གྱུར་ཏེ། དེ་རང་གི་ཅིག་དོན་དུ་གཉེར་བ་ལྟར་དུ་རང་གི་སེམས་རྒྱུད་ལ་ཅིག་ཐོབ་པ་གྱུར་ནི་ཡིན་ན། དེ་ནས་དུས་དེ་ནས་བཟུང་སྟེ་ད་མིའི་གནས་འགྱུར་ནས། བདེ་བར་གཤེགས་པ་སངས་རྒྱས་ཀྱི་སྲས་ཞེས་བྱ་བའམ་བྱང་ཆུབ་སེམས་དཔའ་ཞེས་བྱ་བ་བརྗོད་ནི་རེད། དོན་དག་ཡང་གནས་གྱུར་ཏེ་འཇིག་རྟེན་གྱི་ཆེ་དགུ་གཉེན་དགུ་ལྷ་དང་མི་ལ་སོགས་པ་ག་འདྲ་མི་ག་འདྲ་ཅིག་ཡིན་ན་དེ་དག་ཐམས་ཅད་ཀྱིས་ཀྱང་ཕྱག་འཚལ་བའམ་མཆོད་པ་འབུལ་བའི་འོས་སུ་འགྱུར་བ་དེ་འདྲའི་ཅིག་གི་ཕན་ཡོན་ཆེན་པོ་དང་ལྡན་པ་ཡིན་པ་རེད་གསུངས། ད་དེའི་མིང་དོན་གནས་འགྱུར་བའི་ཕན་ཡོན་དེ་ཉིད་བསྟན་པ་ཡིན། གསུམ་པ་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་དཔེ་ཡི་སྒོ་ནས་བསྟན་པ་ལ། དང་པོ་གསེར་འགྱུར་གྱི་རྩི་ཡི་དཔེ་ཡི་སྒོ་ནས་སངས་རྒྱས་ཐོབ་པ་བསྟན་པ་ནི། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུར། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་བསྒྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བསྟན་གསུངས། ཅེས་བྱ་བ་གསུངས་ཏེ། དེ་ཡང་དཔེ་གསེར་འགྱུར་གྱི་རྩི་ཡི་རྣམ་པ་མཆོག་ལྟ་བུར་ཞེས་པ་ནི། གསེར་འགྱུར་གྱི་རྩི་ཞེས་བྱ་བ་དེ་ལྕགས་གསེར་དུ་བཞུ་བ་ཞེས་པའི་དངུལ་ཆུའི་རིགས་གསེར་དུ་སྣང་བ་ཞེས་བྱ་བ་ཞིག་ཡོད་པ་ཡིན་པ་ལ། དེ་ཐ་མ་ཡིན་ན་སྲང་གང་གིས་ལྕགས་སྲང་གང་གསེར་དུ་བཞུ་བ་བྱེད་ནུས་པ་དང་། འབྲིང་ཙམ་ཡིན་ན་སྲང་གང་གིས་ལྕགས་སྲང་100་ཙམ་གསེར་དུ་བཞུ་བ་བྱེད་ནུས་པ་དང་། གསེར་འགྱུར་གྱི་རྩི་མཆོག་ཡིན་ན་སྲང་གང་གིས་ལྕགས་སྲང་1000་ཙམ་ཞིག་གསེར་དུ་བཞུ་བ་བྱེད་ནུས་པ་ཡིན་པ་ལ། གསེར་འགྱུར་གྱི་རྩི་ཡི་རྣམ་པ་མཆོག་ལྟ་བུར་ལྕགས་སྲང་1000་ཙམ་ཞིག་གསེར་དུ་བཞུ་བ་བྱས་པ་ལྟ་བུར། དཔེ་དེ་དང་ཆོས་མཚུངས་པ་ནི་བྱང་ཆུབ་ཀྱི་སེམས་བསྐྱེད་འདི་ཉིད་ཡིན་པས། འདིའི་དེ་ནས་སོ་སོའི་སྐྱེ་བོ་ཐ་མལ་པ་རྣམས་ཀྱིས་སྣབས་དང་མཆིལ་མ་དང་བད་ཀན་དང་རྣག་དང་ཁྲག་དང་ཞག་དང་ཆུ་སེར་ལ་སོགས་པ་མི་གཙང་བ་ཡི་རང་བཞིན་ཅན་གྱི་ལུས་ལྕགས་ལྟ་བུ་འདི་ཉིད་བླངས་ནས་དེ་ཟིན་ནས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པས་ཟིན་ན། མ་འོངས་པ་ན་བདུད་བཞིའི་གཡུལ་ལས་རྒྱལ་བའི་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་སྐུ་མཚན་དང་དཔེ་བྱད་ཀྱིས་སྤྲས་པའི་རང་བཞིན་ཅན། རིན་པོ་ཆེ་གསེར་ལྟ་བུ་ཤིན་ཏུ་རིན་ཐང་མེད་པའི་བདག་ཉིད་དེ་ལྟ་བུར་ཉིད་དུ་བསྒྱུར་བ་བྱས་པ་ཡིན་པས་ན། དེ་ནས་དེ་བསྒྱུར་བ་བྱས་པའི་སྨོན་འཇུག་གི་བྱང་ཆུབ་ཀྱི་སེམས་བསྐྱེད་ཅེས་བྱ་བ་འདི་ཉིད་ནི། ཇི་ལྟར་བླངས་པ་བཞིན་དུ་རང་གི་སེམས་རྒྱུད་ལ་བརྟན་པོ་སྟེ་དམ་པོར་ཉིད་དུ་ཟུང་ཤིག་ཅེས་བྱ་བ་ཞི་བ་ལྷའི་རྗེས་འཇུག་གི་གདུལ་བྱ་རྣམས་ལ་གདམས་ངག་འདོམས་པར་མཛད་པ་ཡིན་པ་རེད། ད་དེའི་རྗེས་སུ་གཉིས་པ། རིན་པོ་ཆེའི་དཔེ་ཡི་སྒོ་ནས་དོན་ཆེ་བ་ཡིན་པ་བསྟན་པ་ནི། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པོར་ཟུངས། ཅེས་བྱ་བ་གསུངས་ཏེ། དེ་ཡང་འགྲོ་བའི་དེད་དཔོན། དེད་དཔོན་ཞེས་བྱ་བ་ནི་སྤྱིར་རྒྱ་མཚོ་ཕ་རོལ་ཏུ་གྲུ་གཟིངས་བསྡམས་ནས་ནོར་བུ་རིན་པོ་ཆེ་ལེན་མཁན་གྱི་སྣེ་ཁྲིད་ཡང་ཚོང་དཔོན་དེ་ལ་མིང་དུ་བཏགས་པ་རེད། ད་ལྟ་འདི་སངས་རྒྱས་ལ་བཏགས་ཏེ་འགྲོ་བ་སེམས་ཅན་རྣམས་ཁམས་གསུམ་འཁོར་བའི་རྒྱ་མཚོ་ཆེན་པོའི་ཕ་རོལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཁྲིད་པ་མཛད་མཁན་བཀྲི་བ་མཛད་མཁན་གྱི་དེད་དཔོན་ནི་རྫོགས་པའི་སངས་རྒྱས་ཡིན་པས། དེ་ཉིད་གཅིག་པོ་དེ་ཚད་མེད་ཅིང་གྲངས་མེད་པའི་བློས་ཏེ། བློ་ཤེས་རབ་བམ་ཡེ་ཤེས་ཀྱིས་ལེགས་པར་ཡོངས་སུ་བརྟགས་ཤིང་དཔྱད་པ་མཛད་པའི་གནས་སྐབས་ན། བྱང་ཆུབ་སེམས་བསྐྱེད་འདི་ཉིད་ནི་ནོར་བུ་རིན་པོ་ཆེ་དགོས་འདོད་ཀུན་འབྱུང་དང་ཆོས་མཚུངས་པ་རིན་ཐང་ཤིན་ཏུ་ཆེ་བ་ཡིན་པས། དེས་ན་འགྲོ་བ་ཡི་གནས་ཏེ་ཁམས་གསུམ་འཁོར་བའི་རྒྱ་མཚོ་ཆེན་པོ་དང་བྲལ་བར་འདོད་པའམ། སྐྱེ་རྒ་ན་འཆིའི་ ཆུ་བོ་ཆེན་པོ་ལས་ཕ་རོལ་ཏུ་སྒྲོལ་བར་འདོད་པའི་གང་ཟག་དེ་དག་རྣམས་ཀྱིས་རིན་པོ་ཆེ་དགོས་འདོད་ཀུན་འབྱུང་ལྟ་བུའི་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཉིད་ནི། ཇི་ལྟར་རང་གིས་ཁས་བླངས་ཏེ་དམ་བཅས་པ་བཞིན་དུ་ལེགས་པར་ཏེ་ཤིན་ཏུ་བརྟན་པོར་ཏེ་དམ་པོར་མ་འཆོར་བ་ཟུངས་ཤིག་ཅེས་བྱ་བ་གདམས་པ་མཛད། གསུམ་པ་འབྲས་བུ་ཅན་གྱི་ལྗོན་ཤིང་གི་དཔེ་ཡི་སྒོ་ནས་འབྲས་བུ་མི་ཟད་པ་ཡི་ཕན་ཡོན་བསྟན་པ་ནི། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་ཤེས་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཞེས་བྱ་བ་གསུངས་ཏེ། བྱང་ཆུབ་སེམས་བསྐྱེད་ཀྱི་རྩིས་མ་ཟིན་པའི་དགེ་བ། ལུས་ཀྱི་སྒོ་ནས་ཕྱག་འཚལ་བ། ངག་གི་ཁ་ཏོན་བཟླས་པ། དེ་ནས་བསྐོར་བ་བྱས་པ། སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ་ལ་སོགས་པའི་དགེ་བ་གཞན་ཀུན་ཐམས་ཅད་ནི། དཔེར་ན་ཆུ་ཤིང་ཞེས་བྱ་བ་དེའི་དུས་གཅིག་ལ་འབྲས་བུ་སྐྱེས་ཤེས་ནས་ཟད་པར་འགྱུར་བ་དཔེ་ཇི་ལྟ་བ་དེ་བཞིན་དུ་ནི། བྱང་ཆུབ་སེམས་བསྐྱེད་ཀྱི་རྩིས་མ་ཟིན་པའི་གི་ལུས་ངག་ཡིད་གསུམ་གྱི་དགེ་བ་དེའི་གནས་སྐབས་ལྷ་མིའི་གི་གནས་སུ་ཚེ་རིང་བ་ནད་མེད་པ་ལོངས་སྤྱོད་ཆེ་བ་ལ་སོགས་པའི་འབྲས་བུ་མང་ཉུང་ཅི་རིགས་པ་ཞིག་སྐྱེས་པ་བྱས་ནས་ནི། མཐར་ནམ་ཞིག་ན་དགེ་བ་རང་ཉིད་ཟད་ནས་མེད་པར་འགྱུར་བ་ཡིན་པ་རེད། ཉིད་ཡིན་པ་ལ། བྱང་ཆུབ་སེམས་བསྐྱེད་འདི་ནི་ལྗོན་ཤིང་བཟང་པོ་སྟེ། བྱང་སྒྲ་མི་སྙན་ན་ཡོད་པའི་དཔག་བསམ་གྱི་ཤིང་ལྗོན་པ་ལྟ་བུ། ཡང་ལྷ་ཡི་ཡུལ་ན་ཡོད་པའི་ཤིང་ཡོངས་འདུ་ས་བརྟོལ་ལྟ་བུ། ཡང་འཛམ་བུའི་གླིང་ན་ཡོད་པའི་ཤིང་འཛམ་བུ་སྤྲི་དཀར་ལ་སོགས་པ་ལྟ་བུ། དུས་དང་རྣམ་པ་ཀུན་ཏུ་འབྲས་བུ་ག་ཚད་སྨིན་ནས་ཡིན་ན་ཡང་རྫོགས་པ་མེད་པ། འོ་ད་དཔེ་ཇི་ལྟ་བ་དེ་བཞིན་དུ་དུས་རྟག་པར་རྒྱུན་ལྡན་དུ་བྱང་ཆུབ་སེམས་བསྐྱེད་ཀྱི་དགེ་བའི་རྩ་བ་དེའི་གནས་སྐབས་ལྷ་དང་མིའི་གནས་སུ་ཚེ་རིང་ནད་མེད་ལོངས་སྤྱོད་ཆེ་བ་དཔལ་འབྱོར་དང་དབང་ཐང་དང་གཟི་བརྗིད་ཆེ་བ་ལ་སོགས་པ་འབྲས་བུ་རྒྱ་ཆེན་པོ་ག་ཚད་མི་དགོས་ག་ཚད་འབྱིན་ནི་ཡིན་ན། དེའི་འབྱིན་པའི་སྒོ་ནས་སེམས་བསྐྱེད་ཀྱི་དགེ་བ་རང་ཉིད་མི་ཟད་པ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་གང་ནས་གང་དུ་འཕེལ་བ་ཉིད་དུ་འགྱུར་བ། སངས་རྒྱས་ཐོབ་ན་ཡང་ཕྲིན་ལས་ཀྱི་སྒོ་ནས་འཁོར་བ་མ་སྟོངས་ཀྱི་བར་དུ་ནམ་མཁའ་མ་ཞིག་གི་བར་དུ་འཕེལ་བར་འགྱུར་བ་ལྟ་བུ་དེ་འདྲ་བའི་གི་ཕན་ཡོན་ཆེན་པོ་དང་ལྡན་པ་ཡིན་པ་རེད་གསུངས། བཞི་པ། གཤེད་མ་དཔའ་བོའི་དཔེ་ཡི་སྒོ་ནས་ངེས་པའི་སྡིག་པ་ཟིལ་གྱིས་མནན་པ་བསྟན་པ་ནི། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། ཞེས་བྱ་བ་གསུངས་པ་ནི། དེ་ཡང་གང་ཟག་འགའ་ཞིག་གིས་སྡིག་པ་ཤིན་ཏུ་མི་བཟད་པ་བྱས་ནའང་ཞེས་པ་སྟེ། སེམས་ཅན་གཞན་གྱི་སྲོག་གཅོད་པའམ། གཞན་གྱི་རྒྱུ་ནོར་འཕྲོག་པའམ་བརྐུས་པ། ལོག་གཡེམ་བྱས་པ་ལ་སོགས་པ། དེ་སྡིག་པ་ཤིན་ཏུ་མི་བཟད་པ་སྟེ་ངན་སོང་གི་གནས་སོགས་སུ་རྣམ་པར་སྨིན་པའི་འབྲས་བུ་སྨིན་ངེས་ཅན་གྱི་རང་བཞིན་ཏེ། དེ་འདྲའི་གི་ལས་ཤིག་སྡིག་པ་ཉེས་པ་བྱས་ནས་ཡིན་ན་ཡང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་གང་ནས་ཡིན་ན། དཔེར་ན། དགྲ་རྐུན་དང་གཅན་གཟན་ལ་སོགས་པའི་ཉེན་ཚབས་ཡོད་ས་གི་ས་ཆ་ལ་འགྲོ་བའི་གནས་སྐབས་ན། སྐྱེས་བུ་དཔའ་བོ་གོ་ལ་ཆ་དང་ལྡན་པ་ལ་བརྟེན་ནས་སོང་ནས་ཡིན་ན། དེ་ནས་གཅན་གཟན་དང་དགྲ་རྐུན་ལ་སོགས་པའི་འཇིགས་པ་ཆེན་པོ་ལས་སྐྱོབ་ནུས་པ་སྒྲོལ་བར་བྱེད་པ་དཔེ་ཇི་ལྟ་བ་དེ་ལྟར་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གང་ལ་བརྟེན་ནས་ངན་སོང་དུ་སྐྱེ་ངེས་ཅན་མྱོང་བ་ངེས་པའི་ལས་ངན་པ་དེ་དག་ལས་ཀྱང་ཡུད་ཙམ་གྱིས་དེ་དུས་ཚོད་ཐུང་ཐུང་གི་སྒོ་ནས་སྒྲོལ་བར་འགྱུར་བ་སྟེ། འབྲས་བུ་ཆུང་ཆུང་དང་ཉུང་ཉུང་གི་མྱོང་ནས་སྨིན་ནས་དེའི་དེ་ནས་ལས་ཀྱི་སྒྲིབ་པ་མྱོང་བ་ངེས་པའི་ལས་དེ་དག་བྱུང་ནས་ སྡིག་པ་དེ་དག་ལས་ཐར་བ་ཉིད་དུ་འགྱུར་བ་ཡིན་པས། དེ་ལྟ་བུའི་བྱང་ཆུབ་སེམས་བསྐྱེད་དེ་ཉིད་ལ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་མི་དགའ་བ། དེ་ལ་བག་ཡོད་པ་ཅན་ཐར་འདོད་ཀྱི་གང་ཟག་དེ་དག་རྣམས་ཀྱིས་ཅིའི་ཕྱིར་ན་མི་བསྟེན་ཏེ་ཤིན་ཏུ་བསྟེན་པར་བྱ་འོས་སོ་ཞེས་པའི་དོན། ལྔ་པ། དུས་མཐའི་མེ་ཡི་དཔེ་ཡི་སྒོ་ནས། མ་ངེས་པའི་སྡིག་པ་དྲུངས་ནས་འབྱིན་པར་ཚུལ་བསྟན་པ་ནི། དེས་ནི་དུས་མཐའི་མེ་ཡིས་གཞན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད་ཅེས་བྱ་བ་གསུངས་ཏེ། དེ་ལྟ་བུའི་སྨོན་འཇུག་གི་བྱང་ཆུབ་ཀྱི་སེམས་བསྐྱེད་དེས་ནི། དཔེར་ན་བསྐལ་པ་འཇིག་པའི་དུས་ཀྱི་མེས། འོག་གླིང་བཞི་རྡོ་རྗེ་རྒྱ་གྲམ་གྱི་དཀྱིལ་འཁོར་ཡན་ཆད་ནས་བསམ་གཏན་དང་པོའི་ལྷ་གནས་མན་ཆད། བྱ་སྒྲོ་མེ་ལ་བསྲེགས་པའམ་གཙག་བུ་མེ་ཡིས་ཚིག་པ་བཞིན་དུ་ཐལ་བ་རྡུལ་ཕྲན་ཙམ་དུ་མི་ལུས་པ་སྲེག་པར་བྱེད་པ། དཔེ་ཇི་ལྟ་བ་དེ་བཞིན་དུ། སྡིག་པ་ཆེན་པོ་སྲོག་གཅོད་པ་རྐུན་མ་རྐུ་བ་ལ་སོགས་པ། དེ་ངན་སོང་དུ་མྱོང་བ་ཅུང་ཟད་མ་ངེས་པ་དེ་མ་ངེས་པའི་ལས་ངན་པ་དེ་དག་ཐམས་ཅད་དུས་སྐད་ཅིག་མ་གཅིག་གི་སྒོ་ནས། ངེས་པར་སྲེག་པར་བྱེད་པའོ། རྩ་བ་དྲུངས་ནས་འབྱིན་ཏེ། འབྲས་བུ་རྣམ་པར་སྨིན་པ་མྱོང་མི་དགོས་པ་ཞིག་པ་འབྱུང་བ་ཞེས་པའི་རང་བཞིན་ཅན་དེ་འདྲ་ཡིན་པས། དེས་ན་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་དེ་ཉིད་ལ་ཡང་ནས་ཡང་དུ་གང་ཟག་སུ་ཡིན་ན་བསྟེན་པ་བྱ་དགོས་པ་ཡིན་པ་རེད་གསུངས། བསྟེན་པ་ཡིན། དྲུག་པ། འདིར་མ་བཤད་པ་གཞུང་གཞན་དུ་ཞལ་འཕངས་པ་ནི། དེའི་ཕན་ཡོན་དཔག་ཏུ་མེད་པ་དག་བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད། ཅེས་བྱ་བ་གསུངས་ཏེ། བྱང་ཆུབ་སེམས་བསྐྱེད་དེ་ཡི་ཕན་ཡོན་དཔག་ཏུ་མེད་པའམ་ཚད་མེད་པ་གྲངས་མེད་པ་དག་རྗེ་བཙུན་བྱམས་པ་མགོན་པོ་མཁས་པ་བློ་གྲོས་དང་ལྡན་པ་དེ་ཉིད་ཀྱིས། ཚོང་དཔོན་ནོར་བརྟན་གྱི་བུ་གཞོན་ནུ་ནོར་བཟང་ཞེས་བྱ་བ་དེ་ཉིད་ལ་བཤད་དོ་ཅེས་བྱ་བ་ནི། སྡོང་པོ་བཀོད་པའི་མདོ་སྡེ་ལས་འབྱུང་བ་ལྟར། ཚོང་དཔོན་ནོར་བཟང་བརྟན་གྱི་བུ་གཞོན་ནུ་ནོར་བཟང་ཞེས་བྱ་བ་དེ་ཉིད་ཀྱིས་སྔོན་བཅོམ་ལྡན་འདས་རྗེ་བཙུན་འཇམ་དཔལ་གྱི་ཞལ་སྔ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། དགེ་བའི་བཤེས་གཉེན་གཞན་དུ་མ་བཙལ་ཏེ་བྱང་ཆུབ་སེམས་དཔའི་བསླབ་པ་བྱ་བ་དག་ལ་སློབ་པར་མཛད་པའི་གནས་སྐབས་ན། རྗེ་བཙུན་བྱམས་པ་མགོན་པོ་མཇལ་ནས་དེའི་དྲུང་དུ། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན། དེའི་བསླབ་པ་བྱ་བ་ལ་ཚུལ་ཇི་ལྟ་བུའི་སྒོ་ནས་བསླབ་པར་བྱ་ཞེས་བྱ་བ་ཞུས་པའི་ལན་དུ། རྗེ་བཙུན་བྱམས་པའི་ཞལ་སྔ་ནས། རིགས་ཀྱི་བུ། བྱང་ཆུབ་ཀྱི་སེམས་ནི། སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུའོ། འགྲོ་བ་ཐམས་ཅད་ཀྱི་དཀར་པོའི་ཆོས་ཐམས་ཅད་འཕེལ་བར་བྱེད་པས་ཞིང་ས་ལྟ་བུའོ། འཇིག་རྟེན་ཐམས་ཅད་བརྟན་པས་ས་གཞི་ལྟ་བུའོ། བྱང་ཆུབ་སེམས་དཔའ་ཐམས་ཅད་སྲུང་བར་མཛད་པས་ཕ་ལྟ་བུའོ་ཞེས་པ་ལ་སོགས་པ་དཔེ་ཡི་རྣམ་གྲངས་དུ་མའི་སྒོ་ནས་བཤད་པར་མཛད་དོ་ཞེས་པའི་དོན། ད་དེའི་རྗེས་སུ་གཉིས་པ་སྨོན་འཇུག་སོ་སོའི་ཕན་ཡོན་བསྟན་པ་ལ། བྱང་ཆུབ་སེམས་དེ་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ་ཞེས་བྱ་བ་གསུངས་ཏེ། ཕན་ཡོན་དེ་ལྟ་བུ་དང་ལྡན་པའི་བྱང་ཆུབ་སེམས་བསྐྱེད་དེ་ཉིད་ལ་དབྱེ་ན། དབྱེ་སྒོ་གི་རྣམ་གྲངས་22་དང་། རྣམ་པ་བཞི་ལ་སོགས་པ་མང་དུ་ཡོད་ཀྱང་། འདིར་མདོར་བསྡུས་པའི་སྒོ་ནས་བསྟན་ན། རྣམ་པ་གཉིས་སུ་ཡོད་པ་ཤེས་པར་བྱ་སྟེ། དེ་ནི་བླ་མེད་རྫོགས་པའི་བྱང་ཆུབ་ཏུ། དེ་ཐོབ་པར་སྨོན་པའི་བྱང་ཆུབ་ཀྱི་སེམས་དང་ནི། དེའི་རྒྱུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདོད་པའི་བསམ་པ་དང་བཅས་ཏེ་རྣམ་པ་གཉིས་ཡིན་ནོ་ཞེས། མདོར་ན། འབྲས་བུ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་དེ་ཉིད་བདག་གིས་ཐོབ་པར་གྱུར་ན་ཅི་མ་རུང་སྙམ་པ་ལྟ་བུའི་སེམས་སམ། དེའི་རྒྱུ་ལམ་ལ་ཚུལ་བཞིན་དུ་འཇུག་པར་ནུས་ན་ཅི་མ་རུང་སྙམ་པ་ལྟ་བུའི་སེམས་ཏེ། དེ་ཡང་དམ་བཅའ་བའི་ལྕགས་ཀྱུས་དངོས་སུ་མ་ཟིན་པའམ་སྡོམ་པས་མ་ཟིན་པའི་སྨོན་སེམས་ཙམ་ཞེས་བྱ་བ་དང་འཇུག་སེམས་ཙམ་ཞེས་བྱ་བ་རྣམ་པ་གཉིས་སམ། སེམས་དེ་ཉིད་དམ་བཅའི་ལྕགས་ཀྱུས་ཚུལ་བཞིན་དུ་ཟིན་པའམ། རྟེན་གྱི་དྲུང་ནས་དང་མཁན་སློབ་དགེ་བའི་བཤེས་གཉེན་སོགས་ཀྱི་དྲུང་ནས། ཆོ་ག་སྦྱོར་དངོས་རྗེས་གསུམ་ཚང་བའི་སྒོ་ནས་ཚུལ་བཞིན་དུ་བླངས་ཏེ། དམ་བཅས་པ་ནས་ཡང་བྱང་ཆུབ་ཏུ་སྨོན་པ་སེམས་བསྐྱེད་ཞེས་བྱ་བ་དང་ནི་འཇུག་པ་སེམས་བསྐྱེད་ཞེས་བྱ་བ་སྟེ་འགྱུར་བའམ། དེའི་རྗེས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི་སོགས་སམ་བསླབ་པ་གསུམ་ལ་ཚུལ་བཞིན་དུ་སློབ་པ་ནི། སྨོན་པ་མི་ཉམས་པ་གང་ནས་གང་དུ་སྤེལ་བ་དང་འཇུག་པ་མི་ཉམས་པ་གང་ནས་གང་དུ་སྤེལ་བ་ཞེས་བྱ་བ་སྟེ། དེ་ལྟར་ན། སྨོན་སེམས་ཙམ་དང་སྨོན་པ་སེམས་བསྐྱེད་དང་སྨོན་པ་མི་ཉམས་པ་གང་ནས་གང་དུ་སྤེལ་བ་ཞེས་པ་དང་འཇུག་སེམས་ཙམ་དང་འཇུག་པ་སེམས་བསྐྱེད་དང་འཇུག་པ་མི་ཉམས་པ་གང་ནས་གང་དུ་སྤེལ་བ་ཞེས་བྱ་བ་རེ་རེ་ལ་གསུམ་གསུམ་དང་བཅས་པའི་དབྱེ་བ་སྟེ། དེ་ལྟ་བུའི་སྨོན་འཇུག་གི་སེམས་བསྐྱེད་དེ་ཉིད་དམིགས་ཡུལ་གྱི་སྒོ་ནས་འབྲས་བུ་རྫོགས་བྱང་གི་གོ་འཕང་ལ་དམིགས་པ་དང་དེའི་རྒྱུ་ལམ་ལ་དམིགས་པ་སྟེ་རྣམ་པ་གཉིས་སུ་འགྱུར་བ་ཡིན་པ་ལ། དེ་ཉིད་བྱང་སེམས་ཚོགས་སྦྱོར་ན་གནས་པ་ཡི་རྒྱུད་ན་ཡོད་པ་དང་ནི། ས་ཐོབ་ཀྱི་བྱང་སེམས་འཕགས་པའི་རྗེས་ཐོབ་ཀྱིས་བསྡུས་པའི་སྨོན་འཇུག་གི་སེམས་བསྐྱེད་ནི། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་དངོས་སུ་མ་ཟིན་པའམ་མ་བསྡུས་པ་ཡིན་པས་ཀུན་རྫོབ་སེམས་བསྐྱེད་ཞེས་བྱ་བ་དང་ནི། ས་ཐོབ་ཀྱི་བྱང་སེམས་འཕགས་པའི་མཉམ་གཞག་གིས་བསྡུས་པའི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཟིན་པའམ་བསྡུས་པར་གྱུར་པའི་སྨོན་འཇུག་གི་སེམས་བསྐྱེད་ནི་དོན་དམ་སེམས་བསྐྱེད་ཞེས་བྱ་བ་ཉིད་དུ་འཇུག་པ་ཡིན་ལ། དེ་གཉིས་ཀྱི་མཚན་ཉིད་ཀྱི་དབང་དུ་བྱས་ན། རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཞེས་བྱ་བ་ནི་སེམས་བསྐྱེད་སྤྱིའི་མཚན་ཉིད་ཡིན་པ་ལ། ཡང་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་གང་ཞིག་འབྲས་བུ་རྫོགས་བྱང་ལ་དམ་བཅའ་བ་ནི་སྨོན་པ་སེམས་བསྐྱེད་ཀྱི་མཚན་ཉིད་དང་ནི། ཡང་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་གང་ཞིག་དེའི་རྒྱུ་ལམ་ལ་དམ་བཅའ་བ་ནི་འཇུག་པ་སེམས་བསྐྱེད་ཞེས་བྱ་བ་ཉིད་དུ་རྣམ་པར་དགར་བ་ཡིན། དེ་ལྟ་བུའི་སེམས་བསྐྱེད་རྣམ་པ་གཉིས་པོ་དེ་ཉིད་དཔེ་ཡི་སྒོ་ནས་བསྟན་པ་ལ། དེ་ཡང་འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པར་ལྟར། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། ཞེས་བྱ་བ་གསུངས་ཏེ། དཔེར་ན་སྐྱེས་བུའམ་གང་ཟག་འགའ་ཞིག་རང་ཉིད་མངོན་པར་འདོད་པའི་ཡུལ་དེ་རྒྱ་གར་འཕགས་པའི་ཡུལ་ལྟ་བུ་ཞིག་ལ་དམིགས་ཏེ་འགྲོ་བར་འདོད་པའི་བསམ་པ་ཙམ་དང་། དེའི་ལམ་ལ་ཚུལ་བཞིན་དུ་ཞུགས་ནས་འགྲོ་བ་ཡི་བསམ་པའི་བྱེ་བྲག་ལ་ཇི་ལྟར་ཡོད་པ་དེ་ཤེས་པ་ལྟར་དུ། དཔེ་ཇི་ལྟ་བ་དེ་བཞིན་དུ་མཁས་པའི་གང་ཟག་རྣམས་ཀྱིས་ཀྱང་། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་འདི་གཉིས་ཀྱི་བྱེ་བྲག་ཡང་དེ། རྫོགས་པའི་བྱང་ཆུབ་དེ་འབྲས་བུ་དེ་ཐོབ་པར་འདོད་པ་ཡི་བློ་ནི་གཙོ་བོ་སྨོན་པ་སེམས་བསྐྱེད་ཞེས་བྱ་བ་དང་། འབྲས་བུ་རྫོགས་བྱང་དེ་ཐོབ་པའི་ཆེད་དུ་དེའི་རྒྱུ་ལམ་ལ་འཇུག་པའི་བློ་གང་ཡིན་པ་དེ་ནི་གཙོ་བོར་འཇུག་པ་སེམས་བསྐྱེད་དེ། བྱེ་བྲག་གི་རིམ་པ་དེ་བཞིན་དུ་ཡིན་པ་ཤེས་པར་བྱ་ཞེས་པའི་སྒོ་ནས་བསྟན་པ་མཛད། ཡང་བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། ཅེས་བྱ་བ་གསུངས་པ་ནི། ཕན་ཡོན་གྱི་ཁྱད་པར་བསྟན་པ་ཞེས་པ་ལ་ཡང་། འབྲས་བུ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ལ་སྨོན་པའི་སེམས་དེ། དེ་ཐོབ་པར་གྱུར་ཅིག་སྙམ་པའོ། དེ་ཐོབ་པར་གྱུར་ན་ཅི་མ་རུང་སྙམ་པ་ལྟ་བུ། དེ་སྨོན་སེམས་ཙམ་དེ་ཉིད་ལས་ནི་ལར་སྤྱིར་བཏང་ཁམས་གསུམ་འཁོར་བ་ན་འཁོར་བའི་ཚེ་ན། བསོད་ནམས་དགེ་བའི་འབྲས་བུ་རྒྱ་ཆེན་པོ་གྲངས་མེད་མང་པོ་ལྟ་བུ། དེ་འདྲ་ཡང་འབྱུང་བར་གྱུར་པ་ཡིན་པ་དེ། དེ་ཡང་སྡོང་པོ་བཀོད་པའི་མདོ་སྡེ་ལས་ཀྱང་། དཔེར་ན་རྡོ་རྗེ་རིན་པོ་ཆེ་ཆག་ཀྱང་གསེར་གྱི་རྒྱན་ཁྱད་པར་ཅན་ཐམས་ཅད་ཟིལ་གྱིས་མནན་ཅིང་རྡོ་རྗེ་རིན་པོ་ཆེ་ཞེས་བྱ་བའི་མིང་ཡང་མི་འདོར་བ། དཔེ་ཇི་ལྟ་བ་དེ་བཞིན་དུ། བྱང་ཆུབ་སེམས་དཔའ་ལས་དང་པོ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་མ་ཐག་པ་དེ་དག་རྣམས་ཀྱིས། ལམ་ལ་དངོས་སུ་འབད་པའམ་ནན་ཏན་དང་བྲལ་བ་ལྟ་བུ་དེ་འདྲ་ཡིན་ན་ཡང་། ཉན་ཐོས་དང་རང་སངས་རྒྱས་གསེར་གྱི་རྒྱན་ལྟ་བུ་དེ་དག་ཐམས་ཅད་ཀྱང་ཟིལ་གྱིས་མནན་ཅིང་། བྱང་ཆུབ་སེམས་དཔའ་ཞེས་བྱ་བའི་མིང་ཡང་མི་འདོར་བ་ཞེས་བྱ་བ་སོགས་ཇི་ལྟར་གསུངས་པ། དཔེར་ན་དེ་ལྟ་བུའི་འབྲས་བུ་རྒྱ་ཆེན་པོ་འབྱུང་ནི་ཡིན་ན་ཡང་། ཇི་ལྟར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པར་བྱེད་པའི་ལམ་ཕར་ཕྱིན་དྲུག་གི་ཉམས་ལེན་ལྟ་བུ་ལ་དངོས་སུ་འཇུག་བཞིན་པའི་འཇུག་པ་སེམས་བསྐྱེད་ཇི་ལྟ་བ་བཞིན་དུའམ། དངོས་སུ་སེམས་བསྐྱེད་དེ་ཉིད་དམ་བཅའ་དང་མི་མཐུན་ཕྱོགས་སྤོང་བའི་སྡོམ་སེམས་ཀྱིས་ཟིན་པ་གི་དགེ་རྩ་ཇི་ལྟ་བ་བཞིན་དུ་ནི། བསོད་ནམས་རྒྱུན་ཆགས་པ་དེ་བར་མ་ཆད་པའི་རང་བཞིན་ལྟ་བུ་དེ་འདྲ་ནི་འབྱུང་བ་ཡོད་པ་མ་ཡིན་ཞེས་པའི་དོན། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། དེང་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་ཞེས་བྱ་བ་གསུངས་པ་ནི། དེ་ཡང་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ལ་དམིགས་ཏེ་དེའི་རྒྱུ་ལམ་ལ་ཚུལ་བཞིན་དུ་འཇུག་པ་དེ་ཁས་བླངས་ནས། དམ་བཅའ་བས་ཟིན་པའི་སེམས་བསྐྱེད་ཀྱི་སྡོམ་པ་རང་གི་སེམས་རྒྱུད་ལ་བླངས་ཏེ་བཟུང་སྟེ། དེ་ནས་སེམས་ཅན་གྱི་ཁམས་མཐའ་ཡས་པ་དེ་རྣམས་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་དག་ཐམས་ཅད་ལས་སྒྲོལ་བར་བྱ་བའི་ཕྱིར་དུ། ཚུལ་བཞིན་དུ་འབད་པར་བྱ་བའི་ལམ་དེ་ལས་ཕྱིར་མི་ལྡོག་པ་ཡི་སེམས་དེ་ནན་ཏན་གྱི་སྒོ་ནས་བསྐྱེད་དེ་ཉམས་སུ་ལེན་པར་བྱེད་པས། དེ་ལྟ་བུའི་སེམས་བསྐྱེད་དེ་ཉིད་རང་གི་རྒྱུད་ལ་ཡང་དག་པར་བླངས་པར་གྱུར་པ་ཞེས་པ་དེ་ཆོ་ག་གཞུང་དངོས་རྗེས་གསུམ་ཚང་བའི་སྒོ་ནས། རྟེན་གྱི་དྲུང་ནས་བླངས་ན་ཡང་རུང་། མཁན་སློབ་དགེ་བའི་བཤེས་གཉེན་གྱི་དྲུང་ནས་བླངས་ན་ཡང་རུང་སྟེ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟིན་པར་གྱུར་པའམ། སྡོམ་པ་ཐོབ་ཟིན་པར་གྱུར་པ་དུས་དེ་ནས་བཟུང་སྟེ། རྟེན་གྱི་གང་ཟག་བྱང་ཆུབ་སེམས་དཔའ་དེ་མཚན་མོ་གཉིད་ལོག་གམ། ཉིན་མོ་ཅུང་ཟད་བག་མེད་པའི་གནས་སུ་གྱུར་ཀྱང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བསོད་ནམས་དགེ་བའི་ཤུགས་དེ་ཉིད་ནི་རྒྱུན་མི་འཆད་པ་དུ་མ་ཞིག་སྟེ། གྲངས་མེད་པ་ཞིག་གཟུགས་ཅན་གྱི་དངོས་པོར་གྱུར་ན་ནམ་མཁའ་གང་བར་གྱུར་པ་ལྟ་བུ་ནམ་མཁའ་དང་མཉམ་པ་ཞིག་རབ་ཏུ་འབྱུང་བ་ཡིན་པ་དེ་འདྲ་ཡིན་པ་རེད་གསུངས། དེས་ན་མདོ་ལས། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་བས་ཀྱང་ནི་ལྷག་པར་འགྱུར་ཞེས་བྱ་བ་གསུངས་པ་ལྟ་བུའོ། འདི་ནི་འཐད་པ་དང་བཅས་པར་ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་ཞེས་པ་སྟེ། དེ་ལྟར་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་བསོད་ནམས་ཚད་མེད་པ་ཞིག་ཡོད་པར་བསྟན་པ་དེ་སྒྲུབ་པར་བྱེད་པ་ལ། ལུང་གིས་སྒྲུབ་པ་དང་རིགས་པས་སྒྲུབ་པ་སྟེ་གཉིས་ལས། དང་པོ་ལུང་གི་སྒོ་ནས་སྒྲུབ་པ་ནི། འདི་ནི་ཞེས་པ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་བསོད་ནམས་ཚད་མེད་པ་ཞིག་ཡོད་པ་འདི་ནི་འཐད་པ་དེ་རྒྱུ་མཚན་དང་བཅས་པའམ་རིགས་པ་དང་བཅས་པར། དེ་བྱང་ཆུབ་སེམས་དཔའ་གཞོན་ནུ་ལག་བཟང་གིས་ནི་ཞུས་པའི་མདོ་སྡེ་ཞེས་བྱ་བ་དེ་ཉིད་ལས། ཐེག་པ་དམན་པ་ལ་མོས་པའི་སེམས་ཅན་མ་ངེས་པའི་རིགས་ཅན་དེ་རྣམས་ཐེག་པ་ཆེན་པོའི་ལམ་ལ་ཡར་ཁ་དྲང་བའམ་བཀྲི་བར་བྱ་བའི་དོན་གྱི་ཕྱིར་དུ། དེ་བཞིན་གཤེགས་པ་རྫོགས་པའི་སངས་རྒྱས་ཉིད་ཀྱི་ཞལ་སྔ་ནས་དངོས་སུ་གསུངས་སོ་ཞེས་པ་ནས། གཙོ་བོར་ལུང་གི་སྒོ་ནས་སྒྲུབ། གཉིས་པ་རིགས་པས་སྒྲུབ་ནས་ཡིན་ན་སེམས་ཅན་རྣམས་ཀྱི་ཀླད་ནད་ཙམ་བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ་བསོད་ནམས་དཔག་མེད་ལྡན་གྱུར་ན་ཞེས་པ་སྟེ། འདི་ཡང་མཛའ་བའི་བུ་མོའི་རྟོགས་པ་དང་སྦྱར་ནས་ཡིན་ན་སྔོན་དེ་ནས་དེད་དཔོན་མཛའ་བའི་བུ་མོ་ཞེས་བྱ་བ་ཞིག་བྱུང་བ་གྱུར་པ་ལ། དེའི་ཕ་གང་ཡིན་པ་དེ་རྒྱ་མཚོའི་ཕ་རོལ་ཏུ་བགྲོད་ནས་ནོར་བུ་སོགས་ལེན་ཏེ། གཞན་ཚོང་ཕྲུག་གསར་པ་རྣམས་མགོ་འདོན་བྱེད་མཁན་གྱི་དེད་དཔོན་ནམ་ཚོང་དཔོན་དེ་འདྲ་ཅིག་ཡིན་པ་ལ། དེ་ནམ་ཞིག་ན་རྒྱ་མཚོ་ཕ་རོལ་ཏུ་བགྲོད་པའི་གནས་སྐབས་ན་རྒྱ་མཚོའི་གྲུ་བོ་དེ་འཇིགས་ནས་སྲོག་ལ་ཉེན་ཅན་བྱུང་ནས་སླར་འཁོར་མ་ནུས་པའི་རྒྱུ་རྐྱེན་དེ་འདྲ་བྱུང་བ་གྱུར་པ་ལ། དེའི་བུ་གང་ཡིན་པ་དེ་ཆུང་ངུའི་གནས་སྐབས་ན་མ་ཡིས་བུ་མོ་ཞེས་པའི་མིང་བཏགས་ཏེ་ཕ་ཡི་ལས་ཀྱི་བྱ་བ་ལ་ཞུགས་ལེ་ཡིན་ན། སྔོན་མ་ལྟར་དུ་ཡང་ཚེ་མཐར་མི་ཕྱིན་པའི་གི་སྲིད་ངན་པའམ་ཉམས་ཉེས་པ་དེ་འདྲ་ཡོད་པ་ལ་བསམ་ནས་ཐ་ཤལ་གྱི་སྒོ་ནས། དེ་ནས་བུ་མོའི་མ་ལ་ང་ཡི་ཕ་ཡི་རིགས་རྒྱུད་ཀྱི་བྱ་བ་གང་ཡིན་ཞེས་དྲིས་པའི་གནས་སྐབས་ན། ཁྱོད་ཀྱི་ཕ་ནི་སྤོས་འཚོང་བའི་སྤོས་འཚོང་གི་རིགས་ཡིན་ཞེས་བྱ་བ་བརྗོད་དེ། སྤོས་འཚོང་དུ་བཅུག་པ་ན། དེ་ཡང་ཀ་ཁ་པ་ན་200་ཙམ་སྤོས་འཚོང་བའི་ཁེ་ཤེད་ཡང་བྱུང་། དེ་ཉིད་མ་ལ་དྲིན་ལན་གྱི་ཚུལ་གྱི་སྒོ་ནས་བཀུར་སྟི་ཡང་ཞུས། ཡང་སྤོས་འཚོང་མཁན་རིགས་གཞན་དེ་དག་རྣམས་ཐམས་ཅད་ཀྱིས་ཁྱོད་ནི་གྲོང་གི་ནང་དུ་ཚོང་རྒྱག་མཁན་དེ་འདྲ་གི་རིགས་ཡིན་པས་འདིར་མ་འདུག་ཅེས་བྱ་བ་བརྗོད་པ་དང་མཉམ་དུ་ཡང་གཞན་གྲོང་ཁྱེར་གྱི་ནང་དུ་སོང་ནས་ཡང་ཚོང་བྱེད་པ་ལ་ཡང་ཀ་ཁ་པ་ན་400་ཙམ་བྱུང་བ། དེ་ནས་ཡང་ཡུལ་དང་ལྗོངས་གཞན་དང་གཞན་ལ་རིམ་པ་བཞིན་དུ་སོང་བ་ལ་ཀ་ཁ་པ་ན་600་དང་། 800་རྣམས་ཁེ་ཤེད་དུ་བྱུང་བ་དེ་རྣམས་རིམ་པ་བཞིན་དུ་མ་ལ་བཀུར་སྟིའི་ཚུལ་གྱི་སྒོ་ནས་ཞབས་འདེགས་ཞུས། མཐར་དེ་རྣམས་ཀྱིས་ཁྱོད་ཀྱི་ཕ་ཡི་རིགས་ནི་རྒྱ་མཚོ་ཕ་རོལ་ཏུ་ནོར་བུ་ལེན་དུ་བགྲོད་པའི་རིགས་ཡིན་པས་འདི་ལྟ་བུའི་བྱ་བ་དམན་པ་ཞེས་པ་དེ་མི་རིགས་སོ་ཞེས་བྱ་བ་བརྗོད་པ་ན། མོའི་ཕ་ཡི་རིགས་ཀྱི་བྱ་བའམ་ལས་གང་ཡིན་པ་དེ་རྩད་ཆོད་ནས། དེ་ནས་རྒྱ་མཚོའི་ཕ་རོལ་ཏུ་ནོར་བུ་ལེན་པའི་ཆེད་དུ་བགྲོད་པའི་གྲ་སྒྲིག་བྱེད་པའི་གནས་སྐབས་ན། མ་ཡིས་ཡང་ནས་ཡང་དུ་བཤོལ་བཏགས་ཏེ། བཀག་པའི་གནས་སྐབས་ན་ཡང་ཁ་ལ་མ་ཉན་ནས། མཐར་དེ་ནས་མ་ཡི་མགོ་ལ་རྐང་པ་ཡིས་རྡོག་ཐོ་གཞུས་ནས། མོ་དེ་ནས་གྲུ་གཟིངས་ཀྱི་ནང་དུ་ཞུགས་ནས་རྒྱ་མཚོ་ཆེན་པོའི་ཕ་རོལ་ཏུ་བགྲོད་པའི་གནས་སྐབས་ན།